ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ད་དེ་རིང་ངས་འདི་ནས་མ་ཁ་སང་རྒྱ་གར་གྱི་ཨ་ནི་སྲིད་བློན་དང་པོ་པཎྜི་ཏ་ཇ་ཝ་ཧར་ལཱལ་ནེ་རུ་གི་ལོ་རྒྱུས་དུམ་བུ་གཅིག་ཞུས་ཟིན་པ་ཡིན། ད་དེ་རིང་དེ་ནས་མ་ཨ་ནི་མུ་མཐུད་ནས་ཨ་ནི་ལྷག་མ་དེ་གི་དེ་པ་ཞུ་ཐུབ་ན་བསམ་སོང་ར། ཨ་ནི་ག་ཚོད་ཐུབ་ཐུབ་ཀྱི་བསྡུས་བསྡུས་འདྲ་བྱས་ནས་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། ཨ་ནི་ད་ངས་དེ་ནས་མ་ཞུ་ཡས་ཀྱི་ཨ་ནི་ཁུངས་འདྲ་བོ་བཅོལ་ས་ཀྱི་དེབ་འདྲ་བོ་དེ་ག་རེ་ག་རེ་ཡིན་ལབ་པ་ཡིན་ན། ཨ་ནི་ནེ་རུ་ཁོ་རང་གིས་བྲིས་བཞག་རྒྱུ་གི་ད་ག་ལབ་དགོས་རེད། ལོ་རྒྱུས་ཟེར་བ་རེད། ད་དབྱིན་ཇི་གི་ཚིག་ལ་ཨོ་ཊོ་བྷའི་ཡོ་གྷ་ར་ཕི་ཟེར་གི་འདུག་དེའི་མིང་ལ་ཡ་Toward Freedom ཟེར་གྱི་དེབ་ཅིག་ཡོད་རེད། ད་ནང་བཞིན་ཨ་ནི་The Discovery of India ཟེར་གྱི་ཡང་དེབ་ཅིག་ཡོད་རེད་ཞུ་ཡ་ཡིན། ད་ནང་བཞིན་ག་ཟེར་བ་རེད། The Glimpse of the World History ཟེར་དེབ་ཅིག་ཡོད་རེད། ད་ནང་བཞིན་A Letter from a Father to His Daughter ཟེར་ཅིག་དེབ་ཅིག་ཡོད་རེད། ད་འདི་དེབ་འདི་བཞིའི་ནང་ནས་དེབ་མཐའ་མ་དེ་མང་པོ་ཞེ་དྲག་ཡོད་མ་རེད། དེབ་མཐའ་མ་དེ་པཎྜི་ཏ་ནེ་རུ་གིས་ཁོ་རང་གི་བུ་མོ་ཨིན་དིར་གྷན་དྷི་ལ་ཡ་ཨ་ནི་བྲིས་བཞག་རྒྱུ་གི་ཡི་གེ་ཅིག་རེད། ད་ཡི་གེ་དེ་ཕྱིས་སུ་དེབ་ལ་ཆགས་བསྡད་རྒྱུ་ཅིག་རེད། ད་དེབ་ལབ་པ་ད་ཡི་གེ་དེའི་ནང་ལོགས་ལ་ཡ་པཎྜི་ཏ་ནེ་རུ་གིས་ཨ་ནི་ཁོ་རང་གི་བུ་མོ་ལ་ཡ་བསླབ་བྱ་ཞེ་པོ་ཅིག་བརྒྱབ་བྱས་ཡི་གེ་དེ་བྲིས་བཞག་ཡོད་རེད། དེ་ཡི་གེ་དེ་ཞེ་དྲག་ཡག་པོ་ཡོད་རེད་ཞུ་ཡ་ཡིན། ད་དེབ་དེ་ཞེ་པོ་ཡག་པོ་ཡོད་རེད། ད་དེ་རིང་སང་ཉིན་དེབ་ཆགས་བསྡད་ཡོད་ར། དེབ་དེའི་ནང་ལོགས་ལ་ཡ་ཨ་ནི་བསླབ་བྱ་མང་པོ་ཞེ་པོ་ཅིག་ལེན་ཡ་ཡོད་པ་དང་། ཨ་ནི་དེབ་དེ་དཔེ་བྲིས་སྟངས་དེ་གི་སྙིང་རྗེ་མོ། ཨིན་ཇི་དཔེ་གོ་བདེ་པོ་ཡག་པོ་ཞེ་པོ་ཅིག་ཡོད་རེད། དེབ་དེ་ཡིན་གཅིག་མིན་གཅིག་ཀློག་ཐུབ་ན་ཡག་པོ་ཡོད་རེད་ཟེར་ནས་འདི་ངས་ཁྱེད་རང་ཚང་མ་ལོ་ལ་ཡ་ད་ག་ལབ་དགོས་རེད། རེ་སྐུལ་བཟོ་འདྲ་ཅིག་ཞུ་ཡ་ཡིན། དེབ་དེ་ཡིན་གཅིག་མིན་གཅིག་ཀློག་རོགས་གནང་ཟེར་ཞུ་ཡ་ཡིན། ད་ཁ་སང་ང་ཚོ་ནེ་རུ་ཇི་ཨ་ནི་རྒྱ་གར་གྱི་སྲིད་བློན་མ་ཆགས་སྔོན་ནས། ད་ཁོ་རང་སྐྱེས་ནས་བཟུང་ནས་རྒྱ་གར་གྱི་སྲིད་བློན་མ་ཆགས་བར་དུ་ལ་ཡ་ཨ་ནི་ལོ་རྒྱུས་དེ་གའི་དེ་ཞུས་ཚར་བ་བྱས། ད་དེ་རིང་རྒྱ་གར་གྱི་སྲིད་བློན་ཆགས་ནས། རྒྱ་གར་རང་བཙན་རག་ནས་རྒྱ་གར་གྱི་སྲིད་བློན་ཆགས་ནས་བཟུང་ནས་ད་ཁོ་རང་མ་གྲོངས་ཀྱི་བར་དུ་ལ་ཡ་ཨ་ནི་ལོ་རྒྱུས་དེ་ཞུ་ཡ་བྱས། བྱས་ཙང་ད་པཎྜི་ཏ་ནེ་རུ་དེ་རྒྱ་གར་གྱི་སྲིད་བློན་དང་པོ་ག་འདྲས་ཆགས་ཡོད་མེད་དེ་ཚོ་ལོ་རྒྱུས་དེ་ཁ་སང་ཞུས་ཚར་བ་བྱས། ད་རྒྱ་གར་གྱི་སྲིད་བློན་ཆགས་པ་དང་ཨ་ནི་ཐེངས་མ་དང་པོ་ཁོ་རང་གིས་རྒྱ་གར་གྱི་མི་མང་ལ་ཡ་གཏམ་བཤད་བྱས་པ་རེད། གཏམ་བཤད་འདི་གི་ག་ལབ་དགོས་རེད་ད། དེ་རིང་སང་ཉིན་ང་ཚོ་བཀའ་ཤག་གི་བཀའ་ཡིག་ཟེར་ཅིག་འདུག་སྤྱི་འཐུས་ཀྱི་བཀའ་ཡིག་ཟེར་དེ་ནང་བཞིན། ད་རྒྱ་གར་གྱི་སྲིད་བློན་དང་པོ་གིས་མི་མང་ལ་སྐད་ཆ་བཤད་ཡ་གི་ད་བཀའ་ཡིག་ཟེར་ན་འདྲ་འདུག་གཏམ་བཤད་ཟེར་ན་འདྲ་འདུག་འོ་འདི་ཤོག་གུ་གཉིས་ཡོད་རེད། གལ་སྲིད་ངོས་གཉིས་ལ་ཡ་ཤོག་གུ་གཅིག་བརྩེགས་ཡོད་ན་ནི་ངོས་གཉིས་ཡོད་རྒྱུ་ཅིག་རེད། ངོས་གཉིས་ཡོད་རེད། ཨ་ནི་གལ་སྲིད་ངོས་རེ་རེ་ལ་ཤོག་གུ་རེ་རེ་བརྩི་བ་ཡིན་ན་ཤོག་གུ་གཉིས། འོ་འདུག་སེ་རེད། ཡང་ངོས་གཉིས་ལ་ཤོག་གུ་གཅིག་བརྩི་བ་ཡིན་ན་ཤོག་གུ་གཅིག་འདི་མ་གཏོགས་ཡོད་མ་རེད། འདི་ཤོག་གུ་གཉིས་འདི་ཨ་ནི་གཏམ་བཤད་འདི་ཧ་ལས་ཀྱི་ཡག་པོ་ཞེ་པོ་ཅིག་ཡོད་རེད། ད་འདིའི་མིང་ལ་ཨིན་ཇིའི་ཚིག་ལ་Tryst with the Destinies། Destiny ཡིན་ན་ཞེས་སོགས་ཕལ་ཆེར་Tryst with the Destiny ཟེར་ཅིག་དེ་འདྲའི་ཅིག་ཁོ་རང་གི་ད་ཐེངས་མ་དང་པོ་གཏམ་བཤད་བྱས་བཞག་རྒྱུ་དེ་རེད། དེ་ག་ལབ་དགོས་རེད། གཏམ་བཤད་དེ་ཁྱེད་རང་ཚོ་ཀློག་ཐུབ་ན་ཡག་པོ་ཞེ་པོ་ཡོད་རེད་ཟེར་ངས་འདི་ཞུ་འདོད་འདྲ་བྱུང་། གང་ཡིན་ཟེར་ན་འདི་ཧ་ལས་ཀྱི་ཡང་འདི་ནང་ལོགས་ལ་ཡང་གཏམ་བཤད་ཡག་པོ་ཞེ་པོ་ཅིག་བཤད་བཞག་རྒྱུ་འོ་དེ་འདྲའི་ཆགས་ཏེ། དེ་རིང་སང་ཉིན་མང་པོ་ཅིག་གིས་འདི་གཏམ་བཤད་འདི་ཀློག་འདི་སྒང་ལ་སློབ་སྦྱོང་བྱེད་མཁན་འདི་འདྲའི་མང་པོ་ཡོང་བསྡད་པ་ཨེ་འདྲ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་འདི་གཅིག་རེད། ད་ནེ་རུ་ཨ་ནི་སྲིད་འཛིན་སྲིད་བློན་ར་རྒྱ་གར་གྱི་སྲིད་བློན་དང་པོ་ཆགས་པ་དང་ཨ་ནི་ཁོ་རང་གི་ད་ཕྱག་ལས་འདྲ་བོ་ཅིག་གལ་ཆེ་ཤོས་གཅིག་འདི་ག་རེ་ལབ་ན། ཨ་ནི་ཁོ་རང་གི་འོག་ལ་ཡ་ལས་ཀ་བྱེད་མཁན་གྱི་བཀའ་བློན་འདི་གས་དེ། མི་ནི་སི་ཊར་འདི་གས་དེ་བསྐོ་བཞག་བྱས་དེ་རེད་བ། ད་འདི་མི་ནི་སི་ཊར་ཨ་ནི་བསྐོ་བཞག་བྱས་ནས་First Cabinet of India། ད་གང་ལྟར་ནེ་རུ་གི་ཀེ་བི་ནེཊ་དང་པོ་དེ་ཆགས་བསྡད་ཡོད་རེད། First member of Indian Cabinet ལབ་ཀྱི་ཡོད་ར། ད་གང་ལྟར་First member of Indian Cabinet། འདི་གི་ནེ་རུ་གི་ད་བཀའ་བློན་དེ་གི་དེ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་ཡིན་ནའི་གི་ནེ་རུ་གི་བཀའ་བློན་བསྐོས་དུས་ཙམ་པ་ལ་ཡ་ཨ་ནི་མི་འདྲ་བ་ཞེ་པོ་ཅིག་བསྐོས་པ་རེད། ག་རེ་བྱས་ནས་བསྐོས་པ་ལབ་ན། ནེ་རུ་གི་བཀའ་བློན་ནང་ལོགས་ལ་ཡ་ཨ་ནི་ནེ་རུ་ཁོ་རང་ལ་ཡ་ལྟ་བ་མཐུན་པོ་ཡོད་མཁན། རྒྱ་གར་ནང་ལ་ཡ་སྐབས་དེ་དུས་སྔོན་མ་ཚང་མ་ལོ་རང་བཙན་རྩོད་ལེན་བྱེད་མཁན་གྱི་ཨ་ནི་འཐབ་རྩོད་པ་རྐྱང་རྐྱང་ཆགས་བསྡད་ཡོད་ར། ཡིན་པ་ཡིན་ན་ཡང་འཐབ་རྩོད་པ་གཅིག་པ་རེད་དེ། ཡིན་ན་ཡང་ལྟ་བ་ལངས་ཕྱོགས་ལོགས་ཀ་ཡོད་བསྡད་མཁན་དེ་འདྲ་མང་པོ་ཡོད། དཔེར་ན་ཆ་བཞག་པ་ཡིན་ན་ཨ་ནི་B.R. Ambedkar། ཨམ་བེད་ཀར་འདི་ནེ་རུ་གི་ད་ཁྲིམས་ཀྱི་བཀའ་བློན་ཟེར་བ་རེད། ད་Law Minister ཟེར་ཏེ་བསྐོས་པ་རེད། Minister of Law། དང་པོ་འདི་ཨམ་བེད་ཀར་ཟེར། ད་ཁོ་རང་ཧིན་དུ་ལ་ཡ་དགག་པ་ཤུགས་རྒྱག་བསྡད་མཁན། ལྷག་པར་དུ་ཀྱང་ནེ་རུ་དང་ཁོང་ཚོའི་བར་ལ་ལྟ་བའི་ཆ་ནས་མཐུན་གྱི་ཡོད་མ་རེད། ཡིན་པ་ཡིན་ན་ཡང་ནེ་རུ་གིས་ག་ལབ་དགོས་རེད། ཨམ་བེད་ཀར་དེ་ཁྲིམས་ཀྱི་ཐོག་ལ་ཞེ་པོ་མཁས་པ་ཆེན་པོ་ཡིན་དུས། ཨ་ནི་རྒྱ་གར་གྱི་ད་ཁྲིམས་ཀྱི་བཀའ་བློན་ཟེར་བ་རེད། དང་པོ་དེ་ཨ་ནི་ཌོག་ཊར་ཨམ་བེད་ཀར་ཟེར་དེ་བསྐོས་པ་རེད། ད་ག་ནང་བཞིན་ད་ག་རེ་ཤམ་པྲ་སཱད་མུ་ཁར་ཇི་ཟེར་ཅིག་དེ་ཡང་ནེ་རུ་དང་ཁོང་ཚོའི་བར་ལ་ལྟ་བ་རྒྱུན་ནས་མཐུན་གྱི་ཡོད་མ་རེད། ཕྱིས་སུ་ད་ཁོ་རང་ཀོང་རེས་ནས་མར་ཐོན་རྗེས་ཨ་ནི་ད་ག་འདྲ་ག་ལབ་དགོས་རེད། ལས་ཀ་བྱས་ཡོད་མ་རེད། ད་ཁོ་རང་དེ་རིང་སང་ཉིན་BJP ལབ་འདུག་ང་ཚོ་རྒྱ་གར་ལ་ཀོང་རེས་ཀྱི་ཁ་གཏད་BJP གི་ད་ཡོད་ན་མེད་ན། དེ་རིང་སང་ཉིན་ན་རེན་དྲ་མོ་དི་གི་ཚབ་འདྲ་བོ་དེ་རེད་ད། BJP གི་ད་ཡོད་ན་མེད་ན་གི་ད་ཁོང་ཚོའི་གི་མིག་དཔེ་ལྟ་ས་འདྲ་བོ་ཅིག་དཔོན་པོ་འདྲ་བོ་ཅིག་བརྩི་བསྡད་ཀྱི་ཡོད་རེད། བྱས་ཙང་ཤམ་པྲ་སཱད་མུ་ཁར་ཇི་དེ་ཨ་ནི་སྐབས་དེ་དུས་ནེ་རུ་གི་བཀའ་བློན་ནང་ལོགས་ལ་བསྐོས་ཡོད་རེད། འོ་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ། ཡིན་ནའི་ཁོ་རང་ཨ་ནི་བཀའ་བློན་རྒྱུན་རིང་པོ་ཅིག་བྱས་ཡོད་མ་རེད། ཨ་ནི་དགོངས་པ་ཞུས་བྱས་ཨ་ནི་ཁོ་རང་ལོགས་ཀ་ཐོན་བྱས་ཕྱིན་པ་རེད། འོ་ད་དེ་འདྲ་རེད། བྱས་ཙང་ནེ་རུ་གི་བསམ་བློ་དེ་གུ་ཡངས་པོ་ཞེ་པོ་ཅིག་ཡོད་པ། འོ་དེ་འདྲ་ཅིག་བསྟན་གྱི་ཡོད་རེད། ད་གང་ལྟར་ནེ་རུ་གི་དང་པོ་བཀའ་བློན་དེ་འདྲ་འདྲ་བོ་ཅིག་བསྐོས་པ་རེད། ད་ནེ་རུ་གི་ཨ་ནི་ཡར་ལངས་པ་དང་ཨ་ནི་སྲིད་བློན་ཆགས་པ་དང་ཤུགས་འདྲ་བོ་ཅིག་ག་རེ་རྒྱག་ཡོད་རེད་ཟེར་བ་ཡིན་ན། ད་རྒྱ་གར་རང་བཙན་རག་ཚར་སོང་ཡིན་དུས་དབྱིན་ཇི་གི་གང་ག་དབོར་བཞག་རེད་བ། རྒྱ་གར་ནས་འཁྱེར་དགོས་ཡ་ཚང་མ་འཁྱེར། ད་རྒྱ་གར་ནས་འཁྱེར་མ་ཐུབ་ཡ་དེ་བཞག་དགོས་ཐུག་རེད་བ། གཞན་མ་གཏོགས་འཁྱེར་དགོས་ཡ་ཚང་མ་འཁྱེར། ད་འཁྱེར་མ་ཐུབ་ཡ་དེ་བཞག་འགྲོ་བཞག་དུས་རྒྱ་གར་གནས་སྟངས་སྐྱོ་བོ་ཞེ་པོ་ཅིག་ག་རེ་ཟེར་བ་རེད། ག་རེ་ཟེར་བ། རྒྱ་གར་གྱི་ད་ག་ལ་དཔལ་འབྱོར་གྱི་གནས་སྟངས་འཛམ་བུ་གླིང་ནང་ལོགས་ལ་ཡ་GDP ཟེར་གྱི་འདུག GDP ཟེར་ཡ་དེ་Gross Domestic Product ཡིན་ཞེས་ལབ་ཀྱི་ཡོད་ད། GDP རྒྱ་གར་གྱི་GDP འདི་ཞེ་པོ་ཅིག་མར་minus zero zero གི་འོག་ལ་བསྡད་དེ་ཡོད། ད་རྒྱ་གར་དཔལ་འབྱོར་དེ་དུས་དེ་འདྲ་སྐྱོ་བོ་ཅིག་གནས་སྟངས་ཅིག་འོག་ལ་བསྡད་ཡོད་རེད། བྱས་ཙང་དབྱིན་ཇི་གིས་རྒྱ་གར་རྦད་སྐྱོ་བོ་ཞེ་པོ་ཅིག་བཟོས་ནས་ད་འགྲོ་བཞག་ཡོད་རེད། ཨ་ནི་ད་ནེ་རུ་གི་སེམས་ནང་ལོགས་ལ་ད་རྒྱ་གར་འདི་ད་སྟོབས་ཤུགས་ཆེན་པོ་ཅིག་བཟོ་དགོས་འདུག་བསམ་པའི་བསམ་བློ་འདི་ཤུགས་ཆེན་པོ་འདུག་འདི་ཡིན་དུས་ཙམ་པ་ལ་ནེ་རུ་གིས་ད་རྒྱ་གར་རང་བཙན་འདུག་ཐོབ་པ་དང་རྒྱ་གར་ནང་ལོགས་ལ་ཡ་དཔལ་འབྱོར་ཡར་རྒྱས་བཏང་ཡ་དང་འཕྲུལ་ལས་ཡར་རྒྱས་བཏང་ཡ། དམིགས་བསལ་གྱི་ཚན་རིག་དང་འཕྲུལ་ཆས་ལ་ཡ་ཁོ་རང་གིས་ཤུགས་ཞེ་པོ་ཅིག་བསྐྱོན་དང་ཁོ་རང་གི་ཕྱག་ལས་དང་པོ་འདྲ་བོ་དེ་དེ་རེད། དེ་ནས་ཕྱག་ལས་གཉིས་པ་དེ་ཁོ་རང་གལ་ཆེ་ཤོས་དེ། རྒྱ་གར་སྲིད་བློན་དང་པོ་འདུག་འཁོད་པ་དང་ཁོ་རང་གི་ཕྱག་ལས་གལ་ཆེ་ཤོས་དེ་ག་རེ་གནང་རེད་ལབ་ན། རྒྱ་གར་འདི་དམངས་གཙོ་ཡང་དག་པ་ཅིག་ལ་བསྒྱུར་དགོས་ཀྱི་འདུག་བྱས་ནས། བྱས་ཙང་ཁོ་རང་སྲིད་བློན་ཆགས་པ་དེ་མི་མང་གིས་འོས་བསྡུ་བྱས་ནས་སླེབས་ཡོད་མ་རེད། སྲིད་བློན་དང་པོ་དེ་དེ་འདྲ་ཆགས་ཡོད་མ་རེད། ཡིན་པ་ཡིན་ན་ད་ཁོ་རང་གིས་ད་འོས་བསྡུ་བྱེད་ཡ་དང་། ཨ་ནི་མི་མང་གིས་འོས་འདེམས་བྱས་པའི་ད་འགོ་ཁྲིད་ཅིག་སླེབས་དགོས་ཀྱི་འདུག་ཟེར་ནས་ཁོ་རང་གི་བསམ་བློ་འདི་རེད། འདི་ཡིན་དུས་ཙམ་པ་ལ་ཁོ་རང་གི་དམངས་གཙོ་བཟོ་ཡ་གི་དགོངས་པ་དེ་ཤུགས་ཆེན་པོ་ཞིག་བཞེས་རེད། ད་རྒྱ་གར་དམངས་གཙོ་བཟོས་པ་ལ་ཨ་ནི་ག་རེ་བྱེད་དགོས་ཀྱི་འདུག་ལབ་ན་ཁོ་རང་གི་ཕྱག་ལས་གཉིས་གཟིགས་ཀྱི་ཡོད་རེད་ད། གཉིས་དེ་ནང་དང་པོ་ག་རེ་ལབ་ན་རྒྱ་གར་གྱི་རྩ་ཁྲིམས་དེ་བཟོ་དགོས་འདུག་ཟེར། བྱས་ཙང་ཁོ་རང་ཁྲིམས་ལ་ནེ་རུ་ཁོ་རང་ཁྲིམས་ལ་ཡ་སློབ་སྦྱོང་བྱས་ནས་ཁྲིམས་ཀྱི་སྒང་ལ་སློབ་སྦྱོང་ཐོན་བཞག་རྒྱུ་ཅིག་རེད། ཡིན་པ་ཡིན་ན་ཡང་ཁོ་རང་ལས་ཡག་པ་འདི་ཌོག་ཊར་ཨམ་བེད་ཀར་ཡོད་པ་ཡིན་ཙང་ཨམ་བེད་ཀར་དང་ཨམ་བེད་ཀར་འདི་ཁྲིམས་ཀྱི་ཨ་ནི་བཀའ་བློན་ལ་བསྐོས། ལོ་མི་ནི་སི་ཊར་ལ་བསྐོས། ཨ་ནི་རྒྱ་གར་གྱི་རྩ་ཁྲིམས་དེ་བཟོས་པ་རེད། ཁོ་རང་མཉམ་དུ་ཨམ་བེད་ཀར་མཉམ་དུ་བསྡད་བྱས་ད་ཁྲིམས་རྒྱ་གར་གྱི་རྩ་ཁྲིམས་བཟོས་པ་དེ་འདྲ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་དེ་རིང་སང་ཉིན་ཁྲིམས་ཀྱི་བདག་པོ་འདི་ཌོག་ཊར་ཨམ་བེད་ཀར་ལ་བརྩི་གི་ཡོད་རེད་བ། འོ་ད་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། དེ་ནས་ག་ཟེར་དགོས་རེད། ནེ་རུ་གིས་ད་རྒྱ་གར་དམངས་གཙོ་ཡང་དག་པ་ཅིག་དང་མི་མང་གི་འགོ་ཁྲིད། མི་མང་གིས་འོས་འདེམས་བྱས་པའི་འགོ་ཁྲིད་ཅིག་བདམས་ནས་ད་འགོ་ཁྲིད་འདི་གི་ལས་ཀ་བྱེད་ཡ་ལ་ད་འགོག་རྐྱེན་བཟོས་བསྡད་མཁན་གཙོ་བོ་འདྲ་བོ་འདི་ག་རེ་ལབ་ན། ཨ་ནི་རྒྱ་གར་ནང་ལོགས་ལ་སྐབས་དེ་དུས་རྒྱལ་པོའི་སྲིད་གཞུང་དེ་མངའ་སྡེ་རེ་རེ་ལ་ཡ་རྒྱལ་པོ་གིས་ཟིན་བསྡད་ཡོད་ར། དབྱིན་ཇི་འགྲོ་ཚར་བའི་རྗེས་ལ་རྒྱལ་པོ་དེ་ཡོད་དུས་ཙམ་པ་ད་མངའ་སྡེ་ཚང་མ་གི་རྒྱལ་པོ་ཚང་མ་ལ་དབང་ཆ་མེད་མཁན་བཟོས་ནས། ཨ་ནི་མི་མང་གིས་འོས་འདེམས་བྱས་བཞག་རྒྱུ་གི་ཨ་ནི་ག་ལབ་དགོས་རེད། འགོ་ཁྲིད་ལ་ཡ་དབང་ཆ་ཆ་ཚང་ཡོད་བསྡད་པ། འོ་ད་འདི་འདྲས་ཀྱི་དགོངས་པ་བཞེས་འདུག་བ། བྱས་ཙང་ད་རྒྱ་གར་རང་བཙན་རག་ཚར་དེ་བ་ལ་མངའ་སྡེ་མང་པོ་ཅིག་ཁ་ཤས་ཀྱིས་ཨ་ནི་རང་བཙན་གཙང་མ་བྱས་ནས་བསྡད་ཀྱི་ཡིན་ཟེར་ཡ་ད་འདི་འདྲས་ཡོད་དུས་ད་འདི་གས་ཚང་མ་རྒྱ་གར་བ་ལ་ཚུར་བསྡུ་ཡས་ཀྱི་ཕྱག་ལས་འདི་ཨ་ནི་སུ་ལ་འགན་འགྲོ་དུས་བསྐུར་བ་རེད་ལབ་ན། རྒྱ་གར་གྱི་སྲིད་བློན་གཞོན་པ་སར་དར་ཝ་ལབ་བྷའི་པ་ཊེལ་ལ་ཨ་ནི་ལས་ཀ་འདི་བསྐུར་རེད། ད་པ་ཊེལ་གྱིས་ཐབས་ཤེས་བཟང་པོ་ཞེ་པོ་བྱས་ནས་རྒྱ་གར་གྱི་སྐབས་དེ་དུས་ཀྱི་མངའ་སྡེ་ཚང་མ་ཚུར་བསྡུས་བྱས་རྒྱ་གར་ལ་རྒྱ་གར་གཞུང་གི་བར་ལ་ཚུར་སླེབས་ཐུབ་ཡ་བྱས། ཨ་ནི་རྒྱལ་པོ་ཟེར་ཡ་དེ་མེད་པ་བཟོས། ཨ་ནི་མི་མང་གིས་འོས་འདེམས་བྱས་པའི་ད་འགོ་ཁྲིད་འདུག་སེ་བླང་ཡ་གི་ཨ་ནི་ཅིག་མངའ་སྡེའི་གཞུང་དང་ཨ་ནི་དབུས་གཞུང་ཟེར་བཟོས་ནས། དབུས་གཞུང་གིས་མངའ་སྡེ་གཞུང་ལ་ཡ་སྟངས་འཛིན་བྱས། འདི་འདྲས་ཀྱི་ད་ལམ་སྲོལ་བཟོ་ཡ་འདི་ད་དེ་དུས་བྱུང་བ་རེད། ད་འདི་ནེ་རུ་གི་ད་བྱེད་སྤྱོད། ནེ་རུ་དང་ད་ནེ་རུ་གི་འོག་གི་བཀའ་ཤག་ཟེར་བ་ར། ད་འདི་གི་ད་བྱེད་སྤྱོད་ཆེན་པོ་འདྲ་བོ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་འདི་ནས་རྩ་ཁྲིམས་བཟོ་ཡ་དེ་རེད། ད་རྩ་ཁྲིམས་འདི་སྤྱི་ལོ་1948དང་49ལ་ཡ་ཨ་ནི་འགོ་བཙུགས་ནས་རྩ་ཁྲིམས་བཟོས་བྱས། ཨ་ནི་སྤྱི་ལོ་1950གི་ལོ་ལ་ཡ། 50གི་ཨ་ནི་ག་རེ་ཟེར་བ་རེད། སྤྱི་ཟླ་དང་པོའི་གི་ཏ་རིག་26ལ་ཡ་ཨ་ནི་རྩ་ཁྲིམས་འདི་གཏན་འབེབས་བྱས་བཞག་རྒྱུ་ད་མི་མང་ལ་ཡ་གསལ་བསྒྲགས་བྱས་ནས་མི་མང་ལ་མར་ཁྱབ་བསྒྲགས་བྱས་ནས་ད་རྒྱ་གར་གཞུང་གི་རྩ་ཁྲིམས་འདི་ཁྱབ་བསྒྲགས་བྱས་ནས་ཨ་ནི་རྒྱ་གར་གྱི་ད་དམངས་གཙོ་དུས་ཆེན་ཟེར་ཡ་འདི་བརྩི་ཡ་འདི་རྩ་ཁྲིམས། རྒྱ་གར་གྱི་རྩ་ཁྲིམས་འདི་གཏན་འབེབས་བྱས་ནས་ད་མི་མང་ལ་ཡ་ཁྱབ་བསྒྲགས་བྱེད་ཡ་གི་ཉིན་མོ་དེ་ནས་དེ་ལ་ཡ་དམངས་གཙོ་དུས་ཆེན་ཟེར་ནས་དེ་རིང་སང་ཉིན་ང་ཚོ་26་ཇན་ཝ་རི་ཟེར་བརྩི་གི་འདུག 26་ཇན་ཝ་རི་ལབ་ཡ་འདི་གི་དམངས་གཙོ་དུས་ཆེན་འདི་འགོ་བཙུགས་ས་དང་པོ་འདི་ཕྱི་ལོ་1950ཐམ་པ་ལོ་ལ་ཡ་ཨ་ནི་འདུག་སེ་བྱས་ནས་རྒྱ་གར་གྱི་རྩ་ཁྲིམས་ཆ་ཚང་བཟོས། བཟོས་ནས་ཨ་ནི་ཡང་རྩ་ཁྲིམས་འདི་གྲོས་ཚོགས་ནང་ལོགས་ལ་ཡ་སྐད་ཆ་བཤད། གྲོས་བསྡུར་བྱས། ཨ་ནི་གྲོས་བསྡུར་རབ་དང་རིམ་པ་བྱས། མི་མང་ནང་ལ་བསམ་འཆར་བསྡུས། བསམ་འཆར་བསྡུས་ནས་ཨ་ནི་བཅའ་ཁྲིམས་ལ་ད་བསྒྱུར་བཅོས་ཡང་ནས་ཡང་དུ་བཏང་བྱས་མཐའ་མ་དེ་ལ་གཏན་འབེབས་བྱས་ནས་ཨ་ནི་མི་མང་ལ་ད་ང་ཚོའི་རྩ་ཁྲིམས་དེ་ཡིན་ད་ཟེར་ནས་མར་ཨ་ནི་རྩ་ཁྲིམས་ཀྱི་དེབ། རྒྱ་གར་དེ་རིང་སང་ཉིན་Constitutions of India་ལབ་ཀྱི་འདུག་དེབ་དེ་ཨ་ནི་མར་བཏོན་བྱས། ཨ་ནི་འདི་ད་ག་ལབ་དགོས་རེད། ཡོངས་གྲགས་ཀྱི་ད་ག་ལབ་དགོས་རེད། མཛད་སྒོ་བྱས་ནས་ད་ཁྱབ་བསྒྲགས་བྱས་ནས་མར་ལམ་སྟོན་བྱེད་ཡ་གི་འགོ་འདི་ཨ་ནི་སྤྱི་ལོ་1950 ཨ་ནི་ཟླ་བ་དང་པོའི་གི་ཚེས་ཨ་ནི་26ལ་ཡ་ཨ་འདུག་སེ་བྱས་ནས་འགོ་བཙུགས་རེད། འོ་ད་འདི་འདྲ་འདྲ་བོ་ཅིག་རེད། ད་འདི་ག་ལབ་དགོས་རེད། ད་ནེ་རུ་གི་བཀའ་ཤག་གི་ད་བྱས་རྗེས་ཆེན་པོ་ཅིག་བྱས་ཙང་ཨ་ནི་འདིའི་རྗེས་མ་དེ་ལ་ཡ། ལོ་དེ་ལ་ཡ་51གི་ལོ་ལ་ཡ་ཨ་ནི་སྤྱི་ཟླ་10པའི་ནང་ལོགས་ལ་ཡ། ནེ་རུ་ཁོ་རང་47ནས་སྤྱི་ལོ་1947རྒྱ་གར་རང་བཙན་རག་པ་ནས་ནེ་རུ་དེ་རྒྱ་གར་གྱི་སྲིད་བློན་དང་པོ་ཆགས་པ་རེད། ཡིན་ནའི་ཁོ་རང་འོས་ཤོག་མི་མང་གིས་འོས་འདེམས་བྱས་པའི་སྲིད་བློན་དེ་ཆགས་ཡོད་མ་རེད། ད་ཁོ་རང་གི་སྐབས་དེ་དུས་ཨ་ནི་འོས་ཤོག་བསྡུ་ཡ་དེ་བཟོས་བྱས་ད་སྤྱི་ལོ་1900 རྒྱ་གར་གྱི་འོས་བསྡུ་དང་པོ་དེ་སྤྱི་ལོ་1951གི་སྤྱི་ཟླ་10པའི་ནང་ལོགས་ལ་ཡ་ཨ་ནི་འོས་བསྡུ་དང་པོ་དེ་བྱས་པ་རེད། སྤྱི་ཟླ་10པའི་ནང་ལོགས་བྱས་ནས་འོས་བསྡུ་མཇུག་སྒྲིལ་ཡ་དེ་ཨ་ནི་སྤྱི་ལོ་1952གི་ ཨ་ནི་སྤྱི་ཟླ་2་པ་ཡིན་ན་3་པ་ཡིན་ན་ཅིག་ལ་འོས་བསྡུ་དེ་ཨ་ནི་མཚམས་བཞག་བྱས་ཨ་ནི་གསལ་བསྒྲགས་བྱས་བྱས་ཨ་ནི་འོས་བསྡུ་དང་པོ་དེ་ཨ་ནི་པཎ་ཌིཏ་ནེ་རུ་ཁོ་རང་ལ་ཐོབ་པ་རེད་ད། ཨ་ནི་ཁོ་རང་ཨ་ནི་རྒྱ་གར་གྱི་སྲིད་བློན་ཐེངས་མ་གཉིས་པ་དེ་བྱས་རེད། ཐེངས་མ་གཉིས་པ་མ་གོ་ཐེངས་མ་གསུམ་པ་བྱས་རེད་ད། རྒྱ་གར་གྱི་སྲིད་བློན་ནང་ལོགས་ལ་ཨ་ནི་རྒྱུན་རིང་ཤོས་བྱེད་མཁན་དེ་པཎ་ཌིཏ་ནེ་རུ། ད་ལྟ་བར་དུ་པཎ་ཌིཏ་ནེ་རུ་དེ་ཆགས་བསྡད་ཡོད་རེད། འོ་འདི་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་འདི་རེད། ད་འདི་པཎ་ཌིཏ་ནེ་རུ་གི་ད་ག་རེ་ཟེར་དགོས་རེད། ཨ་ནི་བྱས་རྗེས་འདྲ་བོ་ཅིག་འདི་རེད། ད་ནེ་རུ་གི་ད་རྒྱ་གར་སྐྱོ་པོ་ཡིན་ཙང་ཁོ་རང་གི་ཤུགས་རྒྱག་ཡ་ཡོད་ན་མེད་ན་ནེ་རུ་དགོངས་པ་ག་རེ་བཞེས་དགོས་རེད། རྒྱ་གར་གྱི་རྒྱལ་ཁབ་འདི་ཡར་རྒྱས་འགྲོ་ཡ་ལ་ཨ་ནི་དང་པོ་འདི་ཤེས་ཡོན་དགོས་འདུག་ཟེར་ནས་ཨ་ནི་ད་ཁོ་རང་གི་རྒྱ་གར་ནང་ལོགས་སློབ་གྲྭ་ད་ག་ནང་བཞིན་མཐོ་རིམ་སློབ་གྲྭ་ཨ་ནི་རྦད་དེ་ཡུ་ནི་ཝར་སི་ཊི་ཆེན་པོ་འདི་ཚོ་ད་སྒོ་ཕྱེ་འགོ་བཙུགས་ནས་ད་རྒྱ་གར་ནང་ལ་དེ་རིང་སང་ཉིན་ད་ལྟ་ཡིན་ནའི་སྐད་གྲགས་ཡོད་བསྡད་པའི་གི་ད་སློབ་གྲྭ་ཅིག་གི་IIT་ཟེར་གི་སློབ་གྲྭ་དང་ད་ག་ནང་བཞིན་ག་རེ་ཟེར་དགོས་རེད། IIMS་ལབ་ཡ་འདྲ་བོ་དེ་འདྲ་དང་ད་ག་ནང་བཞིན་AIIMS་ལབ་ཡ་གི་ད་སློབ་གྲྭ་མཐོ་རུ་མཐོ་ཟེར་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། ད་འདི་འདྲའི་གི་ད་སློབ་གྲྭ་རིགས་ད་མཐོ་རུ་མཐོ་ཟེར་གི་ཤེས་ཡོན་གྱི་ཐོག་ལ་ཡ་ཁོ་རང་གི་ཤུགས་ཞེ་པོ་བརྒྱབ་ནས་སློབ་གྲྭ་འདི་གི་འདི་སྒོ་ཕྱེ་རེད། ད་ལྟ་ཡིན་ན་ཡང་རྒྱ་གར་ནང་ལ་སློབ་གྲྭ་སྐད་གྲགས་ཚ་རེ་ཚ་རེ་གང་ག་ཁོ་འདི་གའི་འདི་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། IIT་ཟེར་ད་IIMS་ལབ་ཡ་འདྲ་བོ་ད་དེ་ཚོའི་གྲས་འདི་རྒྱ་གར་ནེ་རུ་གི་ད་སྒོ་ཕྱེ་བཞག་རྒྱུ་གི་ད་སློབ་གྲྭ་འདི་གའི་འདི་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ད་ནེ་རུ་གི་ཨ་ནི་ཤུགས་རྒྱག་ཡ་གཙོ་བོ་གཅིག་འདི་དཔལ་འབྱོར་སྒང་ལ་ཤུགས་རྒྱབ་དང་། ནེ་རུ་གི་དཔལ་འབྱོར་སྒང་ལ་ཤུགས་བརྒྱབ་ནས་ཚན་རིག་དང་དམིགས་བསལ་གྱི་འཕྲུལ་ཆས་རྒྱ་གར་ནང་ལ་འཕྲུལ་ཆས་ཡར་རྒྱས་ཞེ་པོ་ཅིག་བཏང་ནས་ཨ་ནི་མི་མང་ཡར་རྒྱས་བཏང་ཡ་ད་མི་མང་གི་དཔལ་འབྱོར་ཡར་རྒྱས་བཏང་ཡ་སྒང་ལ་ད་ཤུགས་ཞེ་པོ་ཅིག་བརྒྱབ་བཞག་པ་འོ་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་ནེ་རུ་གི་ཨ་ནི་དཔལ་འབྱོར་ཡར་རྒྱས་བཏང་ཡ་ལ་ཡ་ཨ་ནི་ཁོས་གི་ད་ཐབས་ལམ་འདྲ་བོ་དེ་ག་རེ་བྱས་པ་རེད་ལབ་པ་ཡིན་ན་ཐབས་ལམ་འདྲ་བོ་དེ་དེ་རིང་སང་ཉིན་དེབ་ནང་ལོགས་ལ་ད་བཀོད་བཞག་རྒྱུ་དེ་ལ་Socialist Economic Policy་ལབ་ཀྱི་ཡོད། ད་འདི་ཕ་Socialist Economic Policy་ལབ་ཡ་གི་དོན་དག་འདི་ག་རེ་ལབ་དགོས་རེད་ལབ་ན། ནེ་རུ་གིས་སྤྱི་དང་སྒེར་བྱས་ན་དེ་རིང་སང་ཉིན་སྒེར་པ་གི་ཀམ་པ་ནི་མང་པོ་རེད། སྐབས་དེ་དུས་ནེ་རུ་ཡོད་དུས་ནས་སྔོན་མ་དབྱིན་ཇིའི་སྐབས་དུས་ནས་རྒྱ་གར་ནང་ལ་རྒྱུ་ཕྱུག་པོ་ཡོད་དུས་སྒེར་གྱི་ཚོང་པ་ཡིན་དུས་དཔེར་ན་ཊ་ཊ་ཟེར་ཡ་ཊ་ཊ་ཀམ་པ་ནི་ད་ལྟ་ཡིན་ན་ཡོད་རེད། བིར་ལ་ཟེར་ཡ་འདྲ། འདི་ཚོ་གྲས་དེ་སྔོན་མ་རྒྱ་གར་རང་བཙན་མ་རག་སྔོན་ནས་འདི་ཚོ་གྲས་ཚོང་པ་ཆེན་པོ་རེད། ད་རྒྱ་གར་རང་བཙན་རག་ཚར་བའི་རྗེས་ལ་ད་ལྟ་ཡིན་ནའི་གི་ཉི་མ་དེ་རིང་བར་དུ་བརྩིས་པ་ཡིན་ནའི་གི་ཀམ་པ་ནི་འདི་ཚོ་རྒྱ་གར་ནང་ད་ཊ་ཊ་ཀམ་པ་ནི་འདི་ཆེན་པོ་ཞེ་པོ་ཅིག་རེད་བ། ཡིན་ནའི་གི་ནེ་རུ་གིས་ག་རེ་བསམ་བཏང་རེད་ལབ་ན། ཀམ་པ་ནི་འདི་ཚོ་ད་ཡིན་པ་རེད་ཁོ་རང་ཚོ། ཀམ་པ་ནི་ཡིན་ནའི་གི་ཀམ་པ་ནི་སྒེར་དང་སྤྱི་བྱས་ན་སྤྱི་དེ་གལ་ཆེ་བ་བརྩིས་ནས། ཨ་ནི་སྤྱི་པ་ཡར་རྒྱས་གཏང་དགོས་ཡ་དེ་གཞུང་གི་ད་ཅིག་ཚོང་ཁང་དང་གཞུང་གི་ཟ་ཁང་དང་གཞུང་གི་ད་ཅིག་ཡོད་ར་ད་འདི་འདྲས་ཀྱི་ད་ཅིག་དཔེར་ན་མི་མང་གི་ཨ་ནི་ག་ལབ་དགོས་རེད། ཞིང་ཁ་བཏབ་སོང་ན་ཞིང་ཁ་བཏབ་ཡ་གི་ཨ་ནི་ཚོང་རྒྱབ་ས་ཡོད་ན་མེད་ན་དང་པོ་དེ་གཞུང་ལ་བཤད། བྱས་ཙང་ང་ཚོས་ཞིང་ཁ་བཏབ་ནས་ཞིང་ཁའི་གི་ད་འབྲས་བུ་དཔེར་ན་ཨ་ཤོམ་བཏབ་མཁན་ཡིན་ན་མ་རྒན་བཏབ་མཁན་ཡིན་ན་མ་རྒན་དེ་སུ་ལ་བཙོང་དགོས་རེད། དང་པོ་གཞུང་ལ་བཙོང་། ཨ་ནི་ཡང་ཨ་ནི་དེ་ནས་སྒེར་ལ་བཙོང་། ག་པར་བཙོང་གི་ཡིན་ན་གང་ལྟར་གཞུང་གི་ཚོང་ཁང་ཅིག་དང་གཞུང་གི་ཟ་ཁང་དང་གཞུང་གི་ད་དེ་ཁོ་རང་གི་གཙོ་བོ་བརྩིས་ནས་འདུག་བྱས་ནས་ཁོ་རང་གི་ལྟ་བ་དེ་བརྩིས། ཡིན་ནའི་སྒེར་པ་བཏོན་ཆོག་གི་མེད་ལབ་གི་ཡོད་མ་རེད། ཡིན་ནའི་སྒེར་པ་ཡོད་རེད་དེ་སྒེར་པ་ལ་ཡ་ཁོས་གི་དེ་ཙམ་གི་སྒེར་པ་ཁོ་རང་ཚོ་ཤུགས་རྒྱག་གི་རེད། དེ་ང་ཚོས་བྱེད་དགོས་ཡ་ཡོད་མ། ང་ཚོ་གཞུང་དེ་གལ་ཆེན་པོ་བྱེད་དགོས་རེད། ད་གཞུང་གི་ད་གང་ལྟར་ཅིག་ད་ལྟ་ཅིག་བཟོ་ཡ་ད་གནམ་གྲུའི་ཐང་དང་ད་ག་ནང་བཞིན་མོ་ཊ་དང་ད་མང་པོ་ཅིག་ད་གཞུང་རང་གི་དེ་བྱེད། ད་དེ་རིང་སང་ཉིན་རྒྱ་གར་ནང་ལོགས་གནམ་གྲུ་ཐང་དེ་གའི་མང་ཆེ་སྒེར་གྱི་ཆགས་ཚར་རེད། འོ་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། བྱས་ཙང་ད་སྔོན་མ་ནེ་རུ་གི་སྲིད་ཇུས་དེ་དེ་འདྲའི་འདྲ་བོ་ཅིག་རེད། དེ་ནས་ནེ་རུ་གི་དཔལ་འབྱོར་ཡར་རྒྱས་བཏང་ཡ་གི་སྲིད་ཇུས་གལ་ཆེན་པོ་གཅིག་ག་རེ་ཟིན་ཡོད་རེད་ལབ་ན། དབྱིན་ཇི་གི་ཚིག་ལ་འདི་ལབ་ཡོད་རེད། ད་ག་ན་Multi-purpose Project་ལབ་ཡ་ཅིག Multi-purpose Project་ལབ་ན་ལས་ཀ་གཅིག་གིས་མི་མང་ལ་ཡ་དཔལ་འབྱོར་གྱི་ཐོག་ནས་ཞབས་འདེགས་མང་པོ་ཞུ་ཐུབ་ཡ། ད་ངས་དཔེ་མཚོན་འདྲ་བོ་ཅིག་བཞག་ན་དཔེ་མཚོན་གཅིག་ལབ་པ་ཡིན་ན། དཔེར་ན་ཆུ་མཛོད་བཟོ་ཡ་ཡོད་རེད། ཆུ་མཛོད་ལབ་པ་རེད། ད་ཌེམ་ལབ་དེ་དབྱིན་ཇིའི་ཚིག་ལ། ད་རྒྱ་གར་ནང་ལོགས་ཌེམ་མང་ཆེ་བ་དེ་ནེ་རུ་ཁ་ཐུག་རྒྱབ་རྒྱུ་རེད་ད། བྱས་ཙང་ཆུ་དེ་གས་དེ་བཀག་ནས་ཨ་ནི་ཆུ་དེ་ཨ་ནི་ཅིག་ག་ལབ་རེད། ཞིང་པ་ཚོ་ལ་དབྱར་དགུན་གཉིས་ཀ་ལ་ཞིང་ཁ་བཏབ་ཡ་ཡོད་པ་བཟོ་ཡ་གཅིག་བྱས། ཞིང་ཁ་ཡང་བཏབ་རྒྱུ་ཡོད་པ་བྱས། ཨ་ནི་ཆུ་འདི་གི་གློག་བཟོ་ཡ། འདི་འདྲས་ཀྱི་གང་ལྟར་ཅིག་པྲོ་ཇེཀ་གཅིག་གིས་མི་མང་ལ་ཡ་ཕན་ཐོགས་འདྲ་མ་འདྲ་ཡོང་བ། མལ་ཊི་པར་པོས་ལབ་ད་དགོས་དོན་མང་པོ་ཡོད་པའི་གི་ད་པྲོ་ཇེཀ་དེ་འདྲ་བཟོས་ནས། ད་དེ་འདྲས་ཀྱི་ཐོག་ནས་ད་ནེ་རུ་གིས་རྒྱ་གར་ནང་ལོགས་ལ་ཡར་རྒྱས་ཞེ་པོ་ཅིག་བཏང་བ་འདྲ་བོ་ཅིག་ད་ད་ལྟའི་ཆ་ལ་འདུག་སེ་བྱས་ནས་དཔལ་འབྱོར་གྱི་ཐོག་ནས་ཡར་རྒྱས་བཏང་བ་ད་དེ་འདྲ་འདྲ་བོ་ཅིག་བརྩི་གི་ཡོད་རེད་ཅེས་འོ་འདི་ཞུ་ཡ་ཡིན། ནེ་རུ་གིས་ད་དམིགས་བསལ་གྱི་ད་ཅིག་ཁོ་རང་གིས་ག་རེ་བཟོས་ཡོད་ལབ་ན། Nuclear Power Project ལབ་ཅིག་བཟོས་ཡོད་རེད། ད་རྡུལ་ཕྲན་མཚོན་ཆ། རྡུལ་ཕྲན་གྱི་ད་ག་ལབ་དགོས་རེད། ཅིག་ད་ག་ནིའུ་ཀི་ལི་ཡར་ལབ་ན་རྡུལ་ཕྲན་གྱི་ད། ད་ཕྱིས་སུ་ནེ་རུ་གིས་ད་དང་པོ་དགོངས་པ་བཞེས་དུས་ད་ནང་ང་ཚོ་བམ་དང་དེ་འདྲའི་རྡུལ་ཕྲན་མཚོན་ཆ་བཟོ་ཡས་ཀྱི་བསམ་བློ་བཏང་ཡོད་མ་རེད། ཡིན་ནའི་རྡུལ་ཕྲན་གྱི་ཐོག་ནས་གློག་ཁང་བཟོ་ཡ། རྡུལ་ཕྲན་གློག་ཁང་བཟོ་ཡ་དང་དེ་འདྲའི་གི་པྲོ་ཇེཀ་ཅིག་ཁས་ལེན་ནས་རྒྱ་གར་ནང་ལ་དེ་པྲོ་ཇེཀ་དེ་ལམ་འགྲོ་ཞེ་པོ་རྒྱུགས་རེད། ལམ་འགྲོ་རྒྱུགས་ནས་ཕྱིས་སུ་རྒྱ་གར་གྱི་གློག་ཁང་བཟོ་ཡས་དང་མཉམ་དུ་ལ་ཡ་ཨ་ནི་རྒྱ་གར་གྱི་ཨ་ནི་ད་ལྟ་རྡུལ་ཕྲན་གྱི་མཚོན་ཆ་བཟོས། ད་དེ་རིང་སང་ཉིན་འཛམ་བུ་གླིང་ནང་ལོགས་རྒྱ་གར་དེ་ནིའུ་ཀི་ལི་ཡར་སི་ཊེཊ་ནང་བརྩི་གི་ཡོད་རེད། རྡུལ་ཕྲན་མཚོན་ཆ་ཡོད་མཁན་གྱི་ད་སྟོབས་ཆེན་རྒྱལ་ཁབ་ནང་ལོགས་ལ་བརྩི་ཡོང་གི་ཡོད་རེད་རྒྱ་གར་གྱི། འོ་ད་དེ་རྒྱ་གར་རང་གིས་བཟོས་བཞག་རྒྱུ། ད་བམ་དང་དེ་ཚོ་རྡུལ་ཕྲན་མཚོན་ཆ་ཞེ་དྲག་ཚ་པོ་དེ་ཚོ་བཟོས་ཡོད་རེད་བ། རྒྱ་གར་རང་གིས་བཟོས་བཞག་རྒྱུ། འོ་དེ་འདྲ་ཆགས་ཀྱི་ཡོད་རེད་ཅེས་ཞུ་ཡ་ཡིན། ད་ཡིན་ནའི་འདི་ཚོ་ནེ་རུ་སྒང་ལ་དེ་འདྲའི་འཆར་གཞི་ཡོད་མ་རེད། ད་འདི་ནེ་རུ་ཁ་ཐུག་གློག་ཁང་བཟོ་ཡ་དང་དེ་འདྲའི་གི་བསམ་བློ་མ་གཏོགས་ཞེ་པོ་གང་ཡོད་ས་མ་རེད། འདི་གཅིག་རེད། ད་ནེ་རུ་འདི་ཁོ་རང་གི་ལྟ་བ་འཛིན་སྟངས་འདི་ག་རེ། སོ་ཤལ་བྱས། སེ་ཀུ་ལ་རི་ཛམ་བྱས། ཨ་ནི་ཌེ་མོ་ཀ་ར་སི་ལབ་ཡོད། ད་ཁོ་ལ་ནམ་རྒྱུན་ཁོའི་ལྟ་བ་འཛིན་སྟངས་དེ། སོ་ཤལ་ལབ་ན་སྤྱི་པའི་གི་དཔལ་འབྱོར་དང་སྤྱི་པ་ཡར་རྒྱས་འགྲོ་དགོས་ཡ་གི་ལྟ་བ་དེ་གཅིག་བྱས། གཉིས་པ་དེ་སེ་ཀུ་ལ་རི་ཛམ་ལབ། སེ་ཀུ་ལ་རི་ཛམ་ལབ་ན་ཆོས་ལུགས་ཚང་མ། ད་འདི་ཁོ་རང་གི་གྷན་དྷི་གི་ལྟ་བ་འཁྱེར་བསྡད་པ་ཆགས་ཡོད་རེད། ད་སེ་ཀུ་ལ་རི་ཛམ་ལབ་ཡ་ཁོ་རང་གི་རྒྱ་གར་ནང་ལོགས་ལ་ཡ་ཆོས་ལུགས་གཅིག་རྩ་ཆེན་པོ་མ་ཡིན་པ། ཆོས་ལུགས་ཚང་མ་མཐུན་སྒྲིལ་བྱས་ནས་བསྡད་ཡ་དང་། ཆོས་ལུགས་ཚང་མ་མཉམ་དུ་བསྡད་ཡ། གཅིག་གིས་གཅིག་ལ་གུས་ཞབས་བྱས་ནས་བསྡད་ཡ། ཨ་ནི་རྒྱ་གར་ནང་ལོགས་ལ་ཆོས་ལུགས་མ་ད་ཕར་བཞག་ཆོས་ལ་དད་པ་མེད་པ་ཡིན་ན་ཡང་མི་གཅིག་ཆོས་ལ་དད་པ་མེད་ལབ་ཀྱི་ཡོད་ན་ཁོ་ལ་ཡ་གུས་ཞབས་ཡོད་ཡ། འདི་འདྲས་ཀྱི་ལྟ་བ་ཅིག་འཛིན་དགོས་རེད་ཟེར་ནས་སེ་ཀུ་ལ་རི་ཛམ་ཟེར་ཡ་གཅིག་བྱས། ཨ་ནི་འདི་ནས་རྒྱ་གར་ཁོ་རང་གི་ལྟ་བ་གཅིག་ག་རེ་ཌེ་མོ་ཀ་ར་སི་ལབ་པ། ད་ཌེ་མོ་ཀ་ར་སི་ལབ་དུས་དམངས་གཙོ། རྒྱ་གར་དེ་དམངས་གཙོ་ཡང་དག་པ་ཅིག་གྱུར་ཡ་དེ་ཁོའི་གི་ལྟ་བ། བྱས་ཙང་ནམ་རྒྱུན་ནེ་རུ་སྐོར་ལ་ཡ་ལོ་རྒྱུས་འབྲི་མཁན་མང་ཆེ་གིས་ནེ་རུ་ལ་ཡ་སོ་ཤི་ལིསི་ཨ་ནི་ Secularism and Democratic ལབ་འདུག་Leaders ལབ། ད་ཁོ་ལ་མིང་དེ་བཏགས་དགོས་འདུག་འོ་འདི་ལབ་ཀྱི་རེད། ཁྱེད་རང་ཚོ་ཡག་པོ་གཟིགས་དང་། ནམ་རྒྱུན་ནེ་རུ་གི་འདི་འདྲ་ཚགས་པར་ལ་ཡ་མཚམས་རེ་མཚམས་རེ་ནེ་རུ་ལོ་རྒྱུས་འདི་འདྲ་ཐོན་ཏེ། ཨ་ནི་Chief Architect of Democracy ལབ་ཐོན་གྱི་རེད། ད་འདི་མང་ཆེ་ཐོན་གྱི་རེད། ག་ལ་རྒྱ་གར་དམངས་གཙོ་བཟོ་མཁན་གྱི་ད་ག་ལབ་རེད། བཟོ་མཁན་ད་གཙོ་བོ་འདྲ་བོ་དེ་ནེ་རུ་རེད་ལབ་ནས་འདི་བཤད་ཀྱི་ཡོད་རེད། བྱས་ཙང་ནེ་རུ་གི་བྱས་རྗེས་ནང་ལ་བརྩི་གི་ཡོད་རེད་ད། འོ་ད་འདི་འདྲའི་འདྲ་བོ་ཅིག་ཞུ་ཡ་ཡིན། ད་འདི་བར་དུ་ལ་ཡ་ངས་དེ་རིང་ད་ཁྱེད་རང་ཚོ་ལ་ཡ་ད་ནེ་རུ་ཁོ་རང་མ་གྲོངས་བར་དུ་ལ་སྤྱི་ལོ་1900 ཨ་ནི་ག་རེ་ཟེར་དགོས་རེད། 47ལ་རྒྱ་གར་རང་བཙན་རག་ནས་བཟུང་ནས་སྤྱི་ལོ་1964བར་དུ་ལ་ཡ་ནེ་རུ་གིས་ད་ཕྱག་ལས་དུ་མ་སོང་ནས་ཡག་ག་རེ་ག་རེ་བྱས་ཡོད་པའི་ལོ་རྒྱུས་འདྲ་བོ་བསྡུས་བསྡུས་བྱས་ན་ཞུས་ན་དེ་འདྲ་འདྲ་བོ་ཞིག་རེད། ད་འདི་ནེ་རུ་ཁོ་རང་དགོངས་པ་རྫོགས་ཡ་དེ་སྤྱི་ལོ་1964ལོ་ལ་ཡ་དགོངས་པ་རྫོགས་པ་རེད། དེ་གཅིག་ཞུ་ཡ་ཡིན། ད་ནེ་རུ་གི་ཨ་ནི་འཐུས་ཤོར་ལབ་དགོས་རེད། ད་ག་ལབ་དགོས་རེད། ནེ་རུ་གི་པོ་རོབ་ལེམ་ལབ་ཀྱི་འདུག་ཨིན་ཇིའི་ཚིག་ལ་ཅེ་ལེན་ཇི་འདྲ་བོ་ཞིག་ཁོ་རང་གི་མི་ཚེ་ནང་ལོགས་ལ་ཡ་ཁོས་ཀྱི་འཐུས་ཤོར་འགྲོ་བ་དེ་ག་རེ་ག་རེ་ཡོད་རེད་ལབ་པ་ཡིན་ན། ད་ནེ་རུ་གི་འཐུས་ཤོར་དང་པོ་དེ་ཨ་ནི་ག་རེ་ལབ་དགོས་ཡོད་ལབ་ན། དེ་རིང་སང་ཉིན་ལོ་རྒྱུས་འབྲི་མཁན་མང་པོ་ཅིག་གིས་ནེ་རུ་ལ་ཡ་ནེ་པོ་ཊི་ཛམ་ཟེར་མིང་དེ་བཏགས་ཡོད་རེད། ནེ་པོ་ཊི་ཛམ་ལབ་ན་ག་ལབ་དགོས་རེད། ཨ་ནི་སོ་སོའི་གི་ད་ཅིག་སྤུན་ཀྱག་དང་སོ་སོའི་སྤུ་གུ་དང་སོ་སོའི་གི་ནང་མི་ཡོད་ར། དེ་ལ་ཡ་ཨ་ནི་ཅིག་ག་ལབ་དགོས་རེད། གོ་སྐབས་སྤྲད་བསྡད་ཡ་ཆོད་ར། མི་གཞན་དག་ལས་སོ་སོའི་སྤུ་གུ་དང་སོ་སོའི་གི་ནང་མི་དང་སོ་སོའི་སྤུན་ཀྱག་ལ་ཡ་གོ་སྐབས་སྤྲད་མཁན་གྱི་དེ་འདྲའི་གི་ལྟ་བ་ཅིག་ནེ་རུ་ལ་དེ་འདྲའི་གི་སྐྱོན་བརྗོད་འདྲ་བོ་ཅིག་བྱས་ཡོད་རེད། ད་འདི་ད་ལྟ་ལོ་རྒྱུས་སྨྲ་བ་ཚང་མས་གི་འདི་ནེ་རུ་གི་ཞན་ཆ་གྲས་ལ་བརྩི་བསྡད་ཀྱི་ཡོད་རེད། ནེ་པོ་ཊི་ཛམ་འདི་ག་རེ་བྱས་ནས་ལབ་པ་རེད་ལབ་ན། ད་ལྟ་འདི་Indian National Congress Party ལབ་ར། Congress Party གི་ནང་ལོགས་ཡ་ནེ་རུ་ཁོ་རང་གི་བུ་མོ་འདི་ ཨ་ནི་ནེ་རུ་ཁོ་རང་གིས་བཀག་ཐུབ་ཡོད་མ་རེད། ནེ་རུ་གི་བུ་མོ་ཨིན་དིར་གྷན་དྷི་དེ། སྐབས་དེ་དུས་འཇོན་མཁན་དང་ཐུབ་མཁན་སློབ་སྦྱོང་ཡོད་མཁན་མང་པོ་ཡོད་རེད་དེ། རྒྱ་གར་ནང་ལ་རྒྱ་གར་རང་བཙན་རྩོད་ལེན་བྱས་ནས་ཨ་ནི་དེ་འདྲའི་གི་ད་ཅིག་ཉམས་མྱོང་ཚད་ལྡན་ཡོད་བསྡད་མཁན་གི་ད་མི་རྒྱ་གར་གི་རྒྱལ་ཁབ་ལ་ཞེན་ཁོག་ཡོད་བསྡད་མཁན་དེ་འདྲའི་གི་མི་མང་པོ་ཡོད་རེད་དེ། ཁོ་ཚོ་ཕར་བཞག་བྱས་ཨ་ནི་ཨིན་དིར་གྷན་དྷི་ནེ་རུ་གི་དམག་བཀོད་རང་བཀོད་འདྲ་ཞིག་ཐུག་པ་རེད། ད་གང་ལྟར་ཨིན་དིར་གྷན་དྷི་དེ་ཨ་ནི་ནེ་རུ་གི་གང་ལྟར་ཀོང་རེས་པར་ཊི་གི་པྲེ་སི་ཌེན་ཊི་ལ་བསྐོས་པ་རེད། སྐབས་དེ་དུས། ད་གང་ལྟར་ཚོགས་གཙོ་ལབ་པ་ར། ང་ཚོ་ཡིན་ན་ཚོགས་གཙོ། ད་གང་ལྟར་ཀོང་རེས་ཀྱི་ཚོགས་པ་གི་ཚོགས་གཙོ་དེ་མོ་བསྐོས་པ་རེད། བྱས་ཙང་ཨ་ནི་དེ་ལ་ཡ་ཨ་ནི་ནེ་རུ་གི་སོ་སོའི་གི་ད་སྤུ་གུ་དང་སོ་སོའི་གི་སྤུན་ཀྱག་དང་དེ་ཚོ་ལ་ཡ་ཨ་ནི་གོ་སྐབས་སྤྲད་མཁན་གྱི་ད་དེ་འདྲའི་བརྩི་མཁན་གྱི་ད་གཞན་དག་ལ་གོ་སྐབས་མ་སྤྲད་པ་བཟོ་འདྲ་ཅིག་བརྩི་མཁན་འདྲ་བོ་ཅིག་དེ་འདྲའི་གི་ད་སྐྱོན་བརྗོད་བྱེད་མཁན་དེ་ནེ་རུ་གི་ཞན་ཆ་ཅིག་བརྩི་གི་ཡོད་རེད་ཞུ་ཡ། དེ་ནས་ནེ་རུ་གི་ད་ཞན་ཆ་གཉིས་པ་དེ་ག་རེ་ལབ་ན། ཨ་ནི་ནེ་རུ་གི་སྐྱོན་ལབ་པ་ད་ནེ་རུ་གི་ལོ་རྒྱུས་ནང་ལོགས་ལ་ཡ་ད་སྐྱོན་གཉིས་པ་འདྲ་བོ་དེ་ཨ་ནི་ག་རེ་ཡོད་རེད་ལབ་ན། འདི་རེད་ད། ནེ་རུ་འདི་ཨ་ནི་དམག་ལ་ཡ་ཡིད་ཆེས་ཞེ་དྲག་བྱེད་ཀྱི་ཡོད་མ་རེད་ཟེར། ཨ་ནི་ནེ་རུ་གིས་ཁོ་རང་གི་དུས་ཚོད་དེ་ལ་དཔལ་འབྱོར་ཡར་རྒྱས་བཏང་ཡ། འཕྲུལ་ཆས་ཡར་རྒྱས་བཏང་ཡ། སློབ་གྲྭ་ཡར་རྒྱས་བཏང་ཡ། ཤེས་ཡོན་ཡར་རྒྱས་བཏང་ཡ་ལ་ཞེ་པོ་ཤུགས་བརྒྱབ་རེད་དེ། ཡིན་ནའི་དམག་གི་སྒང་ལ་ཤུགས་ཁྱོན་རྒྱག་ཡོད་མ་རེད། བྱས་ཙང་ནེ་རུ་གིས་དམག་ཡར་རྒྱས་བཏང་ཡ། དམག་མི་མང་རུ་བཏང་ཡ་དང་དམག་མི་ལ་ཡ་ལག་ཆ་ཡག་རུ་བཏང་ཡ། དམག་མིའི་སྟོབས་ཤུགས་ཆེ་རུ་བཏང་ཡ་དེ་ཨ་ནི་མ་བྱས་པ་རེད་ཟེར། ད་འདི་ནེ་རུ་གི་ཞན་ཆ་འདྲ་བོ་གཅིག་དེ་བརྩི་གི་འདུག་ཨ། དེ་ནས་ནེ་རུ་གི་ཞན་ཆ་གཅིག་ག་རེ་ཡོད་རེད་ལབ་ན། ཨ་ནི་ནེ་རུ་གིས་ད་ད་ལྟ་སྔོན་མ་གི་རྒྱ་གར་གྱི་ནང་ལ་རྒྱལ་པོ་འདི་གས་དེ་མེད་པ་བཟོས། ཨ་ནི་མངའ་སྡེ་ཚང་མ་རྒྱལ་པོའི་འོག་ལ་ཡོད། མངའ་སྡེ་ཚང་མ་ཚུར་གཞུང་གི་འོག་ལ་ཚུར་ལེན་ཡ་དེ་འགོ་བཙུགས་ར། དེ་འགོ་བཙུགས་དུས་ད་ལྟ་ཀ་ཤི་མིར་དེ་གཅིག་རེད། ཀ་ཤི་མིར་དེ་ཨ་ནི་ནེ་རུ་གིས་ད་དེ་དུས་ཀ་ཤི་མིར་ལ་ཡ་དམིགས་བསལ་ཞེ་པོ་ཅིག་སྤྲད། མངའ་སྡེ་གཞན་དག་དང་མ་འདྲ་བ། ཨར་ཊི་ཀལ་370ཟེར་ཡ་ཅིག་ཡོད་རེད། ད་རྒྱ་གར་གྱི་རྩ་ཁྲིམས་ནང་ལོགས་ལ་ཡ་ཀ་ཤི་མིར་ལ་ཡ་དེ་ཞེ་པོ་ཅིག་སྤྲད་ཡོད་རེད། ད་ནང་བཞིན་ནོར་ཐི་ཨིསི་ལབ་ཀྱི་འདུག་བྱང་ཤར་ཁུལ་གྱི་ད་ནི་མ་ནི་པུར་ཟེར། ནཱ་ག་ལེན་ཟེར། དེ་ཚོ་མང་པོ་ཅིག་རྒྱ་གར་བ་ལ་ཚུར་བསྡུ་ཡས་ལ་ཡ་སྐབས་དེ་དུས་དམིགས་བསལ་འདྲ་བོ་ཅིག་མང་པོ་ཞེ་པོ་ཅིག་སྤྲད་ཡོད་རེད་ཁོང་ཚོ་ལ་ཡ། འོ་དེ་ཚོ་གྲས་དེ་ནེ་རུ་གིས་ད་འདི་ལ་ཡ་ལོ་རྒྱུས་སྨྲ་བ་ཚོ་གི་ལྟ་སྟངས་གཉིས་འདུག་ཁ་ཤས་ཀྱིས་གལ་སྲིད་འདི་འདྲ་ཅིག་སྤྲད་མེད་ན་ཨ་ནི་ཁོང་ཚོ་རྒྱ་གར་བ་ལ་སླེབས་ཀྱི་མ་རེད་ཟེར། ནེ་རུ་གིས་ཐབས་མཁས་པ་བྱས་རེད་ཟེར་ནས་བཤད་ཀྱི་ཡོད་རེད། ད་ཁ་ཤས་ཀྱིས་ལབ་ན་སྐབས་དེ་དུས་ནེ་རུ་གིས་འདི་འདྲ་བྱས་པ་དེ་ད་ལྟ་དཀའ་ངལ་མང་པོ་ཞིག་ལྷག་བསྡད་ཡ་དེ། ད་ཡིན་ནའི་གི་ད་ལྟ་ཀ་ཤི་མིར་གྱི་དཀའ་ངལ་འདི་ད་ནཱ་རེན་དར་མོ་དི་གིས་སངས་པ་རེད་ད། དེ་གི་ག་ལབ་རེད། དམིགས་བསལ་གྱི་ད་ག་ལ་ཐོབ་ཐང་དེ་གས་དེ་མེད་པ་བཟོས་ནས་ཀ་ཤི་མིར་ནང་ལ་རྒྱ་གར་གྱི་མངའ་སྡེ་གཞན་དག་དང་གཅིག་པ་བཟོས་རེད། ཡིན་ནའི་ད་ལྟ་ནོར་ཐི་ཨིསི་དང་དེ་ཚོ་མང་པོ་ཅིག་ལ་ད་ལྟ་དཀའ་ངལ་མང་པོ་ཅིག་ཡོད་བསྡད་པ་ཆགས་ཀྱི་ཡོད་རེད། ད་འདི་ནེ་རུ་གི་ཞན་ཆ་ནང་ལ་གཅིག་བརྩི་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། ད་ནེ་རུ་གི་ཞན་ཆ་གཅིག་ག་རེ་ཡོད་ལབ་ན། མི་ཚང་མ་གི་དེ་རིང་སང་རྒྱ་གར་ལ་ཡ་ཅིག་ལྟ་སྟངས་སྡུག་ཅག་འདྲ་བོ་ཅིག་ལོ་རྒྱུས་སྨྲ་བ་ཚོ་ཅིག་ག་རེ་ཡོད་ལབ་ན། རྒྱ་གར་རང་བཙན་སྤྲད་མཁན་གྱི་ད་སྐབས་དེ་དུས་དབྱིན་ཇི་གི་གཞུང་གིས་མི་གཅིག་བཏང་ཡོད་ར། མའུནྜ་བེ་ཊན་ཟེར་ཡ་ཅིག་མིང་ཅིག་བཏགས་ཡ་མི་གཅིག་བཏང་ཡོད་རེད། བྱས་ཙང་མའུནྜ་བེ་ཊན་རྒྱ་གར་ལ་སླེབས་ནས་ནེ་རུ་དང་ད་གྷན་དྷི་དང་དམིགས་བསལ་གྱི་ནེ་རུ་དང་འཆམ་པོ་ཞེ་པོ་ཅིག་ཆགས་ཡོད་ཁོ་རང་། མའུནྜ་བེ་ཊན་རྒྱ་གར་རང་བཙན་སྤྲད་ཡ་དང་དེའི་བར་ལ་རྒྱ་གར་ལ་རྒྱུན་རིང་པོ་ཞེ་པོ་ཅིག་བསྡད་པ་རེད། དེ་ཡིན་དུས་མའུནྜ་བེ་ཊན་གྱི་སྐྱེ་དམན་ཅིག་ཡོད་ར། དེ་དང་ནེ་རུ་གཉིས་བར་ལ་ཡ་ད་ག་ལ་ད་མི་མང་གི་ཁོ་གཉིས་ག་དུས་ཡིན་ན་མཉམ་དུ་འགྲོ་བསྡད་ཀྱི་ཡོད་ས་རེད། ག་བ་ལ་འགྲོ་ན་མཉམ་དུ་འགྲོ། ཨེ་འདྲ་བྱེད་བསྡད་དུས་ཨ་ནི་མི་མང་གིས་ད་ནེ་རུ་ཁོ་རང་བཟའ་ཟླ་ཡོད་བཞིན་དུ་ལ་ཡ་མའུནྜ་བེ་ཊན་གྱི་སྐྱེ་དམན་མཉམ་དུ་ལ་ཡ་ཕལ་ཆེར་འབྲེལ་བ་བཞག་གི་ཡོད་པ་འདྲ་བོ་ཅིག་འོ་དེ་འདྲ་འདྲ་བོ་ཅིག་ལྟ་སྟངས་ཅིག་ཡོད་ས་རེད། ད་འདི་ནེ་རུ་གི་ཞན་ཆ་ནང་ལ་ཅིག་བརྩིས་བསྡད་ཀྱི་ཡོད་རེད། ད་མའུནྜ་བེ་ཊན་གྱི་ད་ལོ་རྒྱུས་སྨྲ་བ་ཁ་ཤས་ཀྱིས་འདི་འདྲའི་གསུང་མཁན་འདི་འདྲ་འདུག་ངེད་ཀྱི་དེབ་ཀྱི་ནང་ལོགས་ལ་ཡིག་ཐོག་གི་ཐོག་ནས་ངས་མཐོང་མ་སོང་། ཡིན་ན་ལོ་རྒྱུས་སྨྲ་བ་ཁ་ཤས་ཀྱིས་འདི་འདྲ་གསུང་མཁན་ནང་འདུག་མའུནྜ་བེ་ཊན་ཁོ་རང་གི་སྐྱེ་དམན་ཅིག་ཡོད་ར། དེ་གིས་ལབ་ཡ་བྱས་ན་ནེ་རུ་ང་གཉིས་ཨ་ནི་ག་ལབ་དགོས་རེད། ལུས་འབྲེལ་གྱི་ཐོག་ནས་འབྲེལ་བ་མེད་ན་ཡང་སེམས་ཀྱི་ཐོག་ནས་འབྲེལ་བ་ཡོད། ཨེ་འདྲ་ལབ་པ་རེད་ཟེར། མོས་ཀྱིས་དེ་འདྲ་ལབ་འདུག་ང་ནེ་རུ་ལ་དགའ་བོ་ཡོད་ཟེར་ལབ་པ་རེད་ཟེར་གྱི་འདུག་མོ་རང་གིས། ཨེ་འདྲ་ལབ་པའི་ལོ་རྒྱུས་ཅིག་འདུག་ད་གང་ལྟར་དེ་འདྲ་བཤད་སྒྲོས་འདྲ་བོ་ཅིག་མ་གཏོགས་ངས་དེབ་ནང་ལོགས་དེ་འདྲ་མཐོང་མ་སོང་ཞུ། ད་དེབ་ཀྱི་ནང་ལོགས་ཁོ་གཉིས་འབྲེལ་བ་ཡོད་རེད་ཟེར་ཡ་འདྲ་བོ་ཅིག་ད་དེ་འདྲའི་གི་ད་ནེ་རུ་གི་ཞན་ཆ་བརྩིས་ཡོད། ད་ནེ་རུ་གི་སྐྱོན་ཆེ་ཤོས་ཆེ་ཤོས་ནང་ཆེ་ཤོས་དེ་རེད། ད་ཆེ་ཤོས་ནང་ནས་ཆེ་ཤོས་ད་ལྟ་ཡི་རྒྱ་གར་ལ་དཀའ་ངལ་མྱོང་བསྡད་ཡ་གི་སྐྱོན་དེ་ག་རེ་ལབ་ན། ནེ་རུ་གི་སྲིད་ཇུས་ ག་རེ་བོད་ཐོག་ལ་འཛིན་པའི་སྲིད་བྱུས་དེ་ཆགས་ཡོད། ད་འདི་དེ་རིང་སང་ཉིན་ལོ་རྒྱུས་སྨྲ་བ་ཚང་མ་གིས་ད་ལྟ་རྒྱ་དཀར་ནག་གཉིས་ཀྱི་རྙོག་དྲ་འདི་ནེ་རུ་གིས་བོད་ཐོག་ལ་འཛིན་པའི་སྲིད་བྱུས་འདི་ཡག་པོ་མ་བྱུང་བ་ཡིན་ཙང་། ཨ་ནི་རྒྱ་དཀར་ནག་གཉིས་ཀྱི་རྙོག་དྲ་ད་ལྟ་བར་དུ་ལྷག་བསྡད་ཡ་འདི་ནེ་རུ་གིས་བཟོས་པ་རེད་ཟེར་ད་ལྟ་བར་དུ་བརྩིས་བསྡད་ཀྱི་ཡོད་རེད། ད་ནེ་རུ་གི་ཞན་ཆ་ཆེ་ཤོས་འདི། ད་ནེ་རུ་གིས་ག་རེ་ལབ་ཡོད་ལབ་ན། སྤྱི་ལོ་1954་ལོ་ལ་ཡ། རྒྱ་གར་དང་རྒྱ་མི་གཉིས་བར་ལ་ཡ་ཆིངས་ཡིག་ཅིག་བཞག་རེད། ད་འདི་ལ་ཡ་རྒྱ་གར་ཁོ་རང་ཚོ་གིས་Panchsheel Agreement ལབ་ཀྱི་ཡོད། ད་འདི་ཨིན་ཇིའི་ཚིག་ལ་བསྒྱུར་དུས་Five Principles of Peaceful ག་ས Peaceful Existence ཟེར་གི་དེ་འདྲའི་གི་ཆིངས་ཡིག་ཅིག་བཞག་ཡོད་རེད། ད་འདི་ཆིངས་ཡིག་བཞག་དུས་རྒྱ་དཀར་ནག་གཉིས་བར་ལ་ཆིངས་ཡིག་བཞག་དུས། ཨ་ནི་རྒྱ་མི་གིས་རྒྱ་གར་ལ་ཡ་ག་ལབ་ཡོད་ལབ་ན། བོད་འདི་རྒྱ་མི་གི་ཆ་ཤས་ཡིན་པ་ཨ་ནི་ངོས་འཛིན་བྱེད་དགོས་ཡོད། ད་རྒྱ་དཀར་ནག་གཉིས་བར་ལ་འདི་ནང་དོན་ཚན་གཅིག་འདི་བཞག་འདུག་འདི་བཞག་དུས་ནེ་རུ་གིས་དེ་ནེ་རུ་གིས་ད་དམག་དང་དེ་འདྲའི་ལངས་ཡ་གི་ཨ་ནི་འདོད་པ་མེད་པ་བྱས། དམག་ལ་ད་དེ་འདྲའི་དོ་སྣང་མི་འདུག་ཁོ་རང་དམག་རྒྱག་ཡ་ལ་འདོད་པ་མེད་པ་བྱས། ད་ད་གིན་ངས་གོང་དུ་ཞུས་པ་ནང་བཞིན་ནེ་རུ་གིས་དམག་གི་སྒང་ལ་ཤུགས་ཁྱོན་ནས་མ་བརྒྱབ་པ་རེད་བ། གཅིག་འདི་རེད། གཉིས། ད་འདི་ནེ་རུ་སྒང་ལ་གཡུག་རེད་དེ། ནེ་རུ་གཅིག་པོ་མ་རེད། དབྱིན་ཇི་གིས་ང་ཚོ་བོད་པ་བཙོང་བ་འདྲ་བོ་ཞིག་རེད་ཤག་ད་ད་ལྟ་ལོ་རྒྱུས་ཐོག་ནས་ལྟ་བསྡད་དུས། ནེ་རུ་གིས་དེ་དུས་སྐབས་དེ་དུས་མའུནྜ་བེ་ཊན་དང་དེ་མ་ཡིན་པའི་གི་དབྱིན་ཇི་འགོ་ཁྲིད་ད་རྒྱ་གར་རང་བཙན་སྤྲད་ཚར་གི་ཁོ་རང་ཚོ་གི་ཅིག་ག་ལབ་པ་རེད། འབྲེལ་བ་ཡོད་ས་གི་དབྱིན་ཇི་འགོ་ཁྲིད་དེ་གས་དེ་ལ་སྐད་ཆ་དྲིས་འདུག་རྒྱ་མི་གི་དོན་ཚན་དེ་འདྲ་ཅིག་བཞག་གི་འདུག་འདི་ལ་ཡང་ང་ཚོས་ག་རེ་བྱེད་དགོས་རེད་ལབ་ནས་ཁོ་རང་གིས་ལམ་སྟོན་ཞུས་འདུག་དེ་དུས་ལམ་སྟོན་ཞུས་དུས་ཨ་ནི་ད་ལྟའི་འདི་ལོ་རྒྱུས་ནང་ལ་ཡོད་རེད་ད། དབྱིན་ཇི་གིས་ལམ་སྟོན་ཞུས་པ་རེད་ལབ་མ་གཏོགས་དབྱིན་ཇི་གིས་ལམ་སྟོན་འདི་བྱེད་རེད་ལབ་ཡ་དེ་འདྲའི་ད་ངས་ལོ་རྒྱུས་ནང་ལ་གང་མཐོང་མ་སོང་། ཡིན་ནའི་རྒྱ་གར་གྱི་དེ་རིང་སང་ཉིན་ལོ་རྒྱུས་སྨྲ་བ་མང་པོ་ཅིག་གིས་སྐབས་དེ་དུས་དབྱིན་ཇི་གིས་ནེ་རུ་ལ་ལམ་སྟོན་ག་རེ་བྱེད་ལབ་ན། ད་བོད་འདི་བོད་པ་ཟེར་ཡ་གི་བོད་འདི་ཨ་ནི་ད་རྒྱལ་ཁབ་འདྲ་བོ་ཅིག་ཁོ་རང་ཚོ་རྐང་པ་ལ་ལངས་ཐུབ་ཡ་གི་གནས་སྟངས་ཡོད་མ་རེད་ད། ཁོ་ཚོ་ཁོ་རང་ཚོ་གི་རང་ཚུགས་བརྟན་པོ་ཡོད་མ་རེད། ཁོ་ཚོ་ཁོ་རང་ཚོ་ས་ཆ་ག་ལ་བསྡད་ཐུབ་ཡོད་མ་རེད། ཨ་ནི་འདི་འདྲ་ཡིན་དུས་ཙམ་པ་ལ། ད་རྒྱ་མི་གིས་ཁོ་ཚོ་ཟ་གི་རེད། ཁྱེད་རང་གིས་བོད་ལ་ཡ་རོགས་པ་བྱེད་ག་འགྲོ་ན་ད་ལྟ་རྒྱ་གར་གཞི་ནས་ལངས་ཡ་རེད་བ། ཡིན་དུས་ཡིན་དུས་ཁྱེད་རང་ལ་དཀའ་ངལ་འཕྲད་ཀྱི་རེད། འདི་ལས་རྙོག་དྲ་མེད་པ་ཅིག་བོད་དེ་རྒྱ་མིའི་ཆ་ཤས་རེད་ལབ་ན་ཁོ་རང་ཚོ་དོན་ཚན་དེ་ན་ཁས་བླངས་བཞག་ན་ཁྱེད་རང་གཉིས་བར་ལ་རྙོག་དྲ་ཡོང་གི་མ་རེད། རྒྱ་དཀར་ནག་གཉིས་བར་ལ་རྙོག་དྲ་ཡོང་གི་མ་རེད། འདི་ཡག་ཤོས་རེད་ལབ་ནས་ལམ་སྟོན་བྱས་པ་རེད་ཟེར་ནས་འདི་གསུང་གི་འདུག་བྱས་ཙང་ནེ་རུ་གིས་ཨ་ནི་བོད་འདི་རྒྱ་མིའི་ཆ་ཤས་རེད་འདུག་ཟེར་ནས། དོན་ཚན་འདི་ཆིངས་ཡིག་འདི་ནང་ལ་བོད་འདི་རྒྱ་མིའི་ཆ་ཤས་ཡིན་པ་དེ་ཁས་ལེན་གསལ་པོ་བྱས་ནས་བྱས་ཡོད་རེད། ད་ཡིན་ནའི་རྗེས་མ་ངས་དུས་ཚོད་བྱུང་ན་ཨ་ནི་ད་ལྟ་འདི་རྒྱ་དཀར་ནག་གཉིས་ཀྱི་དམག་དང་པོ་འདི་ཁ་ས་Sino-Hindu ཁ་ས་Sino-Hindu War ལབ་ཀྱི་རེད། Sino-Hindu War དང་པོ་འདི་ཕྱི་ལོ་1962་ལོ་ལ་རྒྱ་གར་དང་རྒྱ་མི་གཉིས་དམག་ཤོར་རོ། དེའི་དམག་འདི་ཁ་ཐུག་ལ་ད་དེ་ཚོ་གི་ལོ་རྒྱུས་དང་འབྲེལ་བ་ཡོད་བསྡད་པ། ཆིངས་ཡིག་དེ་ཚོ་དང་འབྲེལ་བ་ཡོད་བསྡད་པ་ཆགས་ཀྱི་ཡོད་རེད། མ་འོངས་པ་ལ་འདིའི་སྐོར་ལ་ཡང་ངས་ཞུ་ཐུབ་ན་ཞུ་ཡས་ཀྱི་འབད་བརྩོན་བྱས། ད་གང་ལྟར་ནེ་རུ་གིས་བོད་ཐོག་ལ་འཛིན་པའི་སྲིད་བྱུས་འདི་ནོར་བ་རེད་ཟེར། ད་ལོ་རྒྱུས་སྨྲ་བ་ཚང་མས་ཀྱི་ནེ་རུ་གི་ཞན་ཆ་ནང་ད་སྡུག་ཤོས་འདི་འདི་བརྩི་གི་ཡོད་རེད། ཀ་ཤི་མིར་གྱི་ཐོག་ལ་འཛིན་པའི་སྲིད་བྱུས་འདི་དང་བོད་ཀྱི་ཐོག་ལ་འཛིན་པའི་སྲིད་བྱུས་གཉིས་འདི་ད་རྒྱ་གར་ལ་ཡང་གྱོང་ཞེ་པོ་ཅིག་སྤྲད་ཡོད་རེད་ཟེར་ནས། འདུག་སེ་བྱས་ནས་བརྩི་གི་ཡོད་རེད། ད་དེ་འདྲ་འདྲ་བོ་ད་ནེ་རུ་གི་སྲིད་འཛིན་ཆགས་ནས་བཟུང་ནས་མ་ཤི་བར་དུ་ལ་ཡ་ཁོ་རང་གི་རྒྱལ་ཁབ་ཀྱི་ཆེད་དུ་ལ་ཡ་ཡག་པ་ག་རེ་བྱས་ཡོད་རེད། ཨ་ནི་ཞན་ཆ་གི་ཐོག་ནས་ག་རེ་ག་རེ་བྱུང་ཡོད་རེད། ད་འདི་ཚང་མ་ཞུས་ཤིག་ད་ནེ་རུ་གི་ད་ག་ལབ་རེད། རང་བཙན་རག་ནས་བཟུང་ད་སྐུ་ཚེ་སྨད་ཀྱི་ལོ་རྒྱུས་ཟེར་བ་རེད། ད་གང་ལྟར་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་ག་ཡིན། ཐུགས་རྗེ་གནང་།